མི་མང་རྣམ་པ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་སྟོབས་རྒྱལ་ལུག་རྫི། སྤྱི་བཏང་ངས་ངོ་སྤྲོད་ཞུ་མ་དགོས་བྱས། ད་སྤྱི་བཏང་གི་ང་ཚོ་སྤྱི་ཚོགས་ནང་ལ་རྒྱལ་ཁབ་དང་མི་རིགས་ཀྱི་གཞི་བཞག་ནས་སྐད་ཆ་བཤད་པའི་སྐབས་ལ་ག་རེ་ཡོང་གི་ཟེར་ན། བོད་དོན་ཏན་ཏན་སེལ་གྱི་རེད་པས་ལབ་ཀྱི། དེ་སྐད་ཆ་ལབ་ཡོང་དུས་ད་ཚང་མ་གིས་ཅིག་ཁག་པོ་ཡིན་པའི་ཚོར་སྣང་ཅིག་དང་དེ་ནས་གཅིག་གཅིག་ལ་ཁག་པོ་རེད་ལབ་བསྡད་ཀྱི་རེད། དེ་ག་པར་གཞི་བཞག་དགོས་རེད་ལབ་པ་ན། དང་པོ་དེ་རྒྱ་མི་དེ་ཡར་རྒྱས་ཆེན་པོ་ཤོར་ཤོར་འདི་ལ་གཞི་བཞག་དགོས། གཉིས་པ་དེ་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཅིག་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཅིག་འཐེན་དེ་མ་གཏོགས་ང་ཚོ་བོད་པ་ལབ་ཡ་དེ་བརྒྱ་ཆ་དམའ་རུ་འགྲོ། ད་ང་ཚོ་ཡོང་ས་མ་རེད་ཟེར་ཅིག་དེ་འདྲ་ཆགས་བསྡད་ཡོད་རེད། བསམ་བློ་འདི་བཏང་ཚར་བའི་རྗེས་ལ། དེ་ནི་ང་ཚོ་མཉམ་རུབ་ཀྱི་འགན་འཁུར་ཡ་དེ་བརྒྱ་ཆ་དམའ་པོ་ཞིག་ཆགས་པ་རེད། ད་ང་ག་རེ་བྱེད་དགོས་རེད། ང་ལ་ག་རེ་རག་གི་རེད་ཟེར་རོགས་བྱེད། ང་མ་འོངས་པ་ག་པ་ལ་འཚོ་བ་སྐྱེལ་ཐུབ་ཀྱི་རེད་ཟེར་ཅིག་དེ་ག་པ་འཚོ་བ་སྐྱེལ་ས་ག་པ་སླེབས་པ་ན་དེ་ལ་གཞི་བཞག་ད་ག་ནས་མཚམས་མཚམས་གཡུག་ཇུས་གཏོགས་བྱེད་དགོས་མ་རེད། ཡ་བྱེད་དགོས་མ་རེད་ལབ་དེ་ཅིག་རང་བཞིན་རེད། སྤྱི་བཏང་གི་འཛམ་བུ་གླིང་ག་པར་ཡོད་པ་ན་ང་རང་ཚོ་ལུས་དེ་ཐག་རིང་པོ་ནས་སེམས་དེ་ཉེ་པོ་ནས་འགྲིག་གི་ཡོད་ད། ག་དུས་ཡིན་ན་ག་རེ་ཡིན་ན་བྱེད་ཐུབ་རེད། ད་ཅིག་སེམས་ཐག་དེ་ཡ་རིང་པོ་ང་རང་ཚོ་གཅིག་གཅིག་ལ་ལུས་དེ་ཐག་རིང་པོ་ཞིག་ཆགས་སོང་ན་སོང་པའི་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད་ད་དེ། ངས་ག་རེ་ལབ་རེད་ཟེར་ན། བོད་དོན་བདེན་མཐའ་སེལ་གི་རེད། 100%་སེལ་གི་རེད། དེ་ག་འདྲ་ཅིག་ལབ་ཐུབ་ཀྱི་འདུག་ལབ་པ་ན། ཆབ་སྲིད་ཀྱི་མི་སྣ་གཙོ་བོ་ཅིག་ལ་གི་བསམ་བློ་རག་ལས་བསྡད་པ་ཅིག་ག་དུས་ན་ག་རེ་ནས་ཡོང་སྲིད་ཀྱི་རེད། ཡིན་པ་ནི་འདི་བར་དུ་ང་ཚོ་ག་འདྲ་གནས་དགོས་རེད་ལབ་ཡ་དེ་གཙོ་བོ་ནི་གཙོ་བོ་རེད། ད་ངས་འདུག་སེ་བལྟ་ཡོང་དུས་འདི་བར་དུ་གནས་ཐུབ་པ་ལ། བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་ང་ཚོ་བོད་མི་སྒྲིག་འཛུགས་དེ་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་འདུག་དེང་དུས་དུས་དང་མཐུན་པའི་ཚོང་བརྒྱབ་པ་ན། མཉམ་རུབ་ཀྱི་ཚོང་བརྒྱབ་པ་ན་ང་ཚོ་མི་རིགས་འདི་དང་མི་མང་དེ་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་འདུག་གལ་སྲིད་དེ་འདྲས་ཅིག་བྱུང་བ་ཡིན་ན། ང་རང་ཚོ་ཕན་ཚུན་ལ་བཀའ་དྲིན་གྱི་ཚོར་སྣང་དང་ང་རང་ཚོ་གཅིག་གཅིག་ཡིད་ཆེས་སླེབས་ཀྱི་རེད། དེ་ཉིན་མོ་འཛམ་བུ་གླིང་གི་དཔེ་ལྟ་ས་ཡོད་པའི་གི་མི་རིགས་ཀྱི་ལོ་རྒྱུས་གཅིག་དང་རྒྱ་མི་གི་བརླག་ག་ཡ་མེད་པའི་གི་མི་རིགས་ཅིག་ཆགས་འགྲོ་གི་རེད། དེ་རེད། དེ་བྱེད་དགོས་ཡ་གཙོ་བོ་དེ་གང་ཆགས་དགོས་རེད་ཟེར་བ་ན། ད་རྒྱལ་ཁབ་ཡིན་ངེས་ཕྱིན་པ་ན། རྒྱལ་ཁབ་ཀྱི་སྲུང་སྐྱོབ་ཀྱི་ཆེད་དུ། ད་ཅིག་རྡུལ་ཕྲན་མཚོན་ཆ་འདྲ་མ་འདྲ་བཟོ་དགོས་རེད། ང་ཚོ་གསལ་པོ་ཧ་གོ་དགོས་རེད། རྒྱལ་ཁབ་ཀྱི་ཡར་རྒྱས་ཀྱི་ཆེད་དུ། Science and Technology ཡར་རྒྱས་བཏང་ནས་ག་ཚོད་ཡར་རྒྱས་བཏང་དགོས་འདུག་དེ་རེད། ང་ཚོ་ལ་དེ་འདྲའི་ག་ཡ་ཡོད་མ་རེད། དེ་གསལ་པོ་རེད། ང་ཚོ་ལ་ཡོད་བསྡད་པ་དེ་སྨན་གཞུང་རྩ་ཆེན་པོ་དེ་དང་ང་རང་ཚོ་མི་རིགས་འདི་ལ་གི་ཁྱད་ཆོས་དང་སྙིང་རུས་ཅིག་ཡོད་བསྡད་པ་དེ་ཡང་གསལ་པོ་རེད། དེ་དང་མཉམ་པོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དུས་རྟག་ཏུ་ཡོད་བསྡད་པ་ཅིག་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་དགོས་ཟེར་ན། ང་ཚོ་མི་གཅིག་གཅིག་ལ་འགན་ཡོད་ད་གསུངས་བཞག་པ་འདི་ལ་གཞི་བཞག་ནས་ལས་ཀ་བྱེད་པ་ན་ང་ཚོ་ལ་དཀའ་ངལ་འཕྲད་ཡོང་ཡ་ཡོད་མ་རེད། དེ་རེད། གཉིས་པ་དེ་ལ་ང་ག་རེ་ལབ་དགོས་ཟེར་བ་ན། ད་བོད་མི་སྒྲིག་འཛུགས་དེ་བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་འདུག་དེང་དུས་དུས་དང་མཐུན་པའི་གི་མཉམ་རུབ་ཀྱི་ཚོང་རྒྱག་ནས་མི་རིགས་དེ་མི་མང་དང་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་འདུག་ལབ་མཁན་དེ་བཀྲ་ཤིས་སྟོབས་རྒྱལ་རེད། ད་སྤྱི་བཏང་གི་ད་ལྟ་བར་དུ་མི་མང་ཚང་མ་གི་རེ་བ་བྱེད་ས་དེ་མཐོ་ས་རེད། ཕྱི་པོ་བྱེད་ཀྱི་རེད། འཛམ་བུ་གླིང་འགྲོ་སྟངས་རེད་དེ། དང་པོ་ཟམ་གདོང་རིན་པོ་ཆེ་རེད། གཉིས་པ་སྲིད་སྐྱོང་བློ་བཟང་སེང་གེ་རེད། ད་ལྟ་སྤེན་པ་ཚེ་རིང་ལགས་རེད། རེད། ཁོ་རང་ཚོ་གནང་གི་ཡོད་རེད། གནང་མུས་རེད། དེ་མ་རེད་ལབ་ས་ཡོད་མ་རེད། ང་ཡི་སྲིད་སྐྱོང་ལ་ལངས་མཁན་མི་བྱེད་དུས། འགན་ཞིག་འཁྱེར་གྱི་ཡིན་ཟེར་ལངས་པ་རེད། དེ་ལས་གཞི་བཞག་ནས་ད་ལྟ་འགན་འཁྱེར་ནས་མི་མང་གི་མཉམ་པོ་ལ་འདུག་སེ་ཐོན་ནས་ཡོང་དགོས་རེད་ད། ད་ཡིན་པ་ནས་ཅིག་རྣམ་པ་ཚོ་ང་ལ་རེ་བ་བྱེད་ཀྱི་རེད་པས་ཟེར་ན་རེད་བསམ་གྱི་འདུག་ཡིན་ནའི་ཕྱོགས་གཞན་ཅིག་བལྟ་བ་ན། ཁོ་ག་འདྲས་བྱེད་ཐུབ་རེད་ལབ་འགྲོ་ཅིག་ ཁོ་ལ་ཤེས་ཡོན་གྱི་ཅིག་གི་གནས་ཚད་དང་། རྐུབ་བཀྱག་དང་གོ་གནས་ག་ཡེ་མེད་བསྡད་པ་ཅིག་ག་འདྲ་སེ་བྱེད་ཐུབ་རེད་ལབ་བསྡད་ཅིག་ཕལ་ཆེར་ཕལ་ཆེར་གསལ་པོ་ཆགས་འདུག་ཡིན་པ་ནི་ངས་ག་འདྲ་སེ་བྱེད་ཐུབ་རེད་ལབ་པ་ན། དང་པོ་དེ་ལ་ཚོང་པ་ནོར་བུ་བཟང་པོ། གཉིས་པ་དེ་ལ་རྗེ་བཙུན་མི་ལ་རས་པ། ཚོང་པ་ནོར་བུ་བཟང་པོ་ཡིན་ན་དང་པོ་ཕྱུག་བདག་ཅིག་མིན་པ་དེ་གསལ་པོ་རེད། ཚོང་ཐེངས་མ་དགུ་ཧ་ལོག་ནི་ང་རང་ཚོ་རྒྱལ་རབས་ཀྱི་ལོ་རྒྱུས་ནང་རྩ་ཆེན་པོ་ཆགས་བསྡད་པ་རེད། ཡ། དེ་འདྲ་ཞིག་བཞག་ན་ངའི་མི་ཚེ་ནང་ཚོང་རབ་དང་རིམ་པ་རྒྱབ་ཏག་ཏག་མ་བསྡད་པ་རྣམ་པ་ཚོ་ཧ་གོ་གོ་རེད། ངས་ཀྱི་བྱེད་མ་ཐུབ་དེ་བྱེད་རྒྱུ་མེད་པ་ཞིག་རེད་མི་འདུག་དེ་བྱེད་ཐུབ་པ་ཅིག་དེ་བྱེད་རྒྱུ་ཡོད་པ་ཞིག་རེད་འདུག་དང་པོ་དེ་དེ་རེད། གཉིས་པ་དེ་རྗེ་བཙུན་མི་ལ་རས་པ། རྣམ་པ་ཚོ་གིས་གསུངས་ཟིག་རེད། ཁོ་རྗེ་བཙུན་མི་ལ་རས་པ་ལ་དཔེ་དགའ་པོ་འདུག་ཟེར་ཅིག་མ་སྲིད་མ་རེད། སྲིད་ཀྱི་རེད། ཡིན་པ་ནས་ང་ཚོ་བསམ་བློ་གཏིང་ཟབ་པོ་ཅིག་བཏང་བས་ན། དང་པོ་མི་དཀྱུས་མ་ཅིག་ཡིན་པ་དང་། དེ་དང་མཉམ་པོ། སྡིག་པ་ག་ལ་གང་འཚམ་ཆེན་པོ་བྱེད་མྱོང་མཁན་གྱི་མི་སྣ་ཅིག་རེད། མཐའ་མ་དེ་ལ་སངས་རྒྱས་པ་རེད། དེ་ཅིག་བྱེད་ཀྱི་འདུག་ཨ། བྱེད་ཆོག་གི་འདུག་ཨ། རྒྱུ་མཚན་དེ་བཞག་ནས་ངས་ཀྱིས་བྱེད་ཐུབ་ཀྱི་རེད། བྱེད་ཆོག་གི་འདུག་བསམ་གྱི་འདུག་དེ་བྱེད་ཀྱི་ཡིན། བྱེད་ཀྱི་ཡོད། ད་ཕལ་ཆེར་ཕལ་ཆེར་གསལ་པོ་ཅིག་བཤད་པ་ན་གྲུབ་འབྲས་ལ་ཐོན་གྱི་རེད། ཐོན་པ་བྱེད་ཀྱི་ཡིན་ཏེ། དེ་ནས་བོད་མི་སྒྲིག་འཛུགས་ཕྱུག་པོ་ལམ་ག་འདྲས་ཁྲིད་ཀྱི་རེད་དང་། བོད་མི་མང་དང་མི་རིགས་དེ་ཕྱུག་པོ་ལམ་ག་འདྲས་ཁྲིད་ཀྱི་ལབ་ཡ་དེ་ངས་ཞིབ་ཕྲ་བྱས་འདུག་ཅིག་གི་པར་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་བཤད་ཡོད། དེ་ནས་རྣམ་པ་ཚོ་དེ་གཟིགས་རོགས་བྱེད། ཁོ་ག་འདྲས་ཁྲིད་ཀྱིན་ཟེར་འདུག་དེ་གང་འགྲེལ་བཤད། ཁོས་ད་ལྟ་བར་དུ་ག་རེ་བྱེད་འདུག་ལབ་ཅིག་དེ་ནས་བྱེད་སྟངས་ག་རེ་རེད་འདུག་བྱེད་དགོས་རྒྱུ་མཚན་ག་རེ་རེད་འདུག་དེ་ཚང་མ་འདུག་བྲིས་བཞག་གི། བི་ཌིའོ་ནང་བཤད་ཤོད་ད་ནས་བྲིས་ཡོང་གི། དེ་ལ་ཞིབ་ཕྲ་ཅན་གཟིགས་ནས་དེ་ལ་ཁྱེད་རང་ཚོ་གི་གཅིག་གི་བཀའ་སློབ་ལམ་སྟོན་དང་ད་ག་ནང་བཞིན་གྱི་སྐྱོན་བརྗོད་དང་ག་རེ་ཡོད་ན་གནང་རོགས་གྱིས། ཐུགས་རྗེ་གཟིགས། བཀའ་དྲིན་ཆེ། ལགས་སོ།